དེ་རིང་ང་ཚོ་ཁ་ལག་ཟ་ག་འགྲོ་ཡ་རེད། བློ་བཟང་གི་བློ་བཟང་གི་ཚང་། ནེ་ཕིའུ། ནེ་ཕིའུ། ཁོ་ཚོ་སྤུན་ཀྱག་དེ་ཚོ་ང་ཚོ་ཁ་ལག་ཟ་ག་ཁྲིད་ཡིན་ལབ་སོང་ཨ། ད་ང་ཚོ་ད་ནང་ལ་ཐོན་དུས། དེ་འདྲ་ཉི་མ་ཉིན་གང་ནང་ལ་བསྡད། ཉིན་མོ་ཁ་ལག་བཟོས་ཟ་རེས་ཕྱིན། ང་རང་སྒོ་སྤྲོད་པ་གསེར་སྲང་བྱས་སོང་། ད་གསེར་སྲང་བྱས། ཅ་ལག་ངེད་ལ། ད་ང་ཚོ་ཁ་ལག་ཟ་ག་འགྲོ་དུས་ཆུ་ཚོད་6་པ་ཟིན་འགྲོ་འདུག 6 बजने वाला है། ཨ་ནི་ཆུ་ཚོད་6་པ་ང་ཚོ་འདི་ཆུ་ཚོད་6་པ་ལ་ང་ཚོ་ནང་ཐོན་ཡིན་ལབ་ཡིན་པ། ཁ་ཅིག་ལབ་ན་ང་ཚོ་ཉིན་གུང་ཆུ་ཚོད་གོ་བཅུ། ཨ་ནི་ང་ཚོ་ཉིན་གུང་ཁ་ལག་ཕྱི་པོ་ཟ་ར་འོ་དེ་བྱས་ནས། ཨ་ནི་ཁ་ལག་ཟ་སྔ་པོ་སྔ་པོ་འགྲོ་ན་ཆོ་མི་འདུག་འོ་དེ་བྱས་ནས་ཆུ་ཚོད་6་པ་ནང་ནས་ཐོན་ན་7་པ་ཕར་སླེབས་ན། ཨ་ནི་7་དང་ཕྱེད་ཀ་དེ་བ་ལ་ཁ་ལག་ཟ། ཨ་ནི་ཆུ་ཚོད་ཏོག་ཙམ་སྐད་ཆ་བཤད་8་པ་9་པ་ཟེར་མ་ནང་ལ་ཐོན་ཡོང་ཡིན། ནངས་གུང་ཆགས་ས་ཤག་ཡིན་ན་དེང་སང་ཆུ་ཚོད་6་པ་ཟིན་འགྲོ་ན་པའི་ནངས་གུང་ལས་རོགས་ཆགས་མི་འདུག་ད། དེས་ཁ་ཁ་བོ་རོ་དེ་ནམ་རྒྱུན་ནས་འདི་གམ་ནངས་གུང་ནང་བཞིན་ཆགས་ཚར། བཞི་པ་བཞི་དང་ཕྱེད་ཀ་ནངས་གུང་ཆགས་ཚར། ང་ད་གཟུགས་པོ་བཀྲུས་མེད། མགོ་བཀྲུས་ཡིན་པ། མགོ་ཚང་མ་ལྗང་ལྗང་ཆགས་བསྡད་དོ། མགོ་ཅིག་བཀྲུས་བཞིན་པ། བཀྲ་ཤིས་འཛོམས་ནས་གཟུགས་པོ་བཀྲུས། ད་ལྟ་ནང་ནས་ཐོན་ཡིན་ད་ག་རེ་ཡིན། དེ་ཟ་ཁང་དེ་ཧ་གོ་སོང་ཨ་ཅག་གིས་ལབ་སོང་། ཨོ་ཡ་ཡ་འོ་དེ་ཚུགས་རོགས། ཨོ་ཡ་ཚུགས་ཨོ་ཚུགས། ཨོ་ཁེ་ད་ང་ཚོ་སབ་ཝེ་འགྲོ་དུས་ནམ་ད། དེ་ཊེན་ཆུ་ཚོད་ག་ཚོད་སླེབས་འདུག་ན། In 3 minutes ནང་གཅིག་འདུག་ཨ་ནི་སྐར་མ་9་ནང་གཅིག་འདུག་ཨ་ལ། 3 minute, 3 minute ང་ཚོ་ནུས་ཀྱི་རེད། 3 minute ནུས་དུས་ཁོམ་མི་འདུག་ད། ཐུབ་བསྟན་དང་ང་ཚོ་དེ་སྤུན་ཀྱག་བཟོ་ཡི་རེད། སྤུན་ཀྱག་ཁ་ཤས་མ་ཤེས་མ། འདི་ལྟོས་རེད། འདི་འགྲམ་དུ་བྱས་ཡོད་རེད། ཨ་ནི་ཟ་ཁང་དེ་ལ་ཊི་བེཊ་ཊའུན་རེད་ཟེར། འདི་ལེ་སི་ལེ་སི། ལེ་སི་ཡ་ཛི། ཛི། ཊི་བེཊ་ཊའུན་ཊི་བེཊ་ཊའུན། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ནམ་མ་སྟེ། ཨོའི། བཀྲ་ཤིས་བདེ་ལེགས། དེ་དང་དེ་དང་། དེ་དེ། བཀྲ་ཤིས་བདེ་ལེགས། ཡག་ཡིན་པས། ད་ཉི་མ་མང་པོ་ཅིག་ཐུག་ལ། ང་དེ་དང་། ཁྱེད་རང་པ། ང་ཚོ་མི་ཤོང་པ། ཁོ་ཚོ་མ་རེད། རེད་ཁོ་ཚོ། ཨ་ལེ། ད་མི་ནི་ས་རེད། ཨ་ལེ། ཨོ་ཐུགས་རྗེ་ཆེ། བོས་ཅན་དུ་ཆ། ང་ཚོ་འདི་ས་རེད། ཁ་འདི་ས་རེད། ང་སྤུན་ཀྱག་ང་སྤུན་ཀྱག་ཚ་དེའོ། སྤུན་ཀྱག་ཚ་དེ། ང་སྤུན་ཀྱག་ཚ་དེའོ། རེད་རེད་རེད། དེའོ་ཅུང་ཟད། ང་ཡང་བློ་བློ་ཡག་པོ་ཤེས་མ་ད། བློ་ཡག་པོ་མི་ཤེས། ང་ངོ་ཤེས་དེ། ངོ་ཤེས་ཡོད། སུ་ཡིན་སུ་ཡིན་ལ། ཁྱེད་2008་རེད་ར། 2013། ང་ཚོ་ལ་ཕའི་ལམ་ཁ་དང་དེ་ཆེན་པོ་རྒྱག་ས་ཞིག་ལ། ཆེན་པོ་རྒྱག་ས། དུ་དུང་དེ་མེད་ད་རིང་ད་བ། རེད། ཨ་དེ་ཏུ་ལེ་ཏེ་ཞིག་ཁྱེད་མིང་ལ་ག་རེ། ཁྱེད་མིང་ལ་ག་རེ། ཁྱེད་མིང་། ཁྱེད་མིང་ལ། ཚེ་རིང་ལྷ་སྐྱིད། ཚེ་རིང་ལྷ་སྐྱིད། ཁྱོད་དང་ང་ཚོ་ཐུག་ཐག་ར་མིན་ཨ་ཅག་ངོ་ཤེས་འདི། སེམས་ཆགས་མི་འདུག་སེམས་ཆགས་མི་འདུག་ཨ་ཅག་ཉི་མ་འགྲོ་ལོ་འདུག་ཉི་མ་ད་རིང་པོ་ར། ང་ཚོ་ནང་ལ་ཁོ་རེ་ཡོད། ད་རེས་ཞོགས་ཀས་ང་ལ། ད་རེས་ཞོགས་ཀས་ང་ལ་ཨ་ཅག་ཚིག་མ་བཟུང་གི་ཕོན་ལས། བི་ཌིའོ་ཀོལ་ལས། བི་ཌིའོ་ཀོལ་ལས་ས་ཨ་ནི་ཨ་ཞང་རིག་འཛིན་འདུག་བ་མཉམ་དུ། ཨ་ཞང་རིག་འཛིན་ང་མཐོང་གི་ལ་ཡིན་འདུག་ས། བི་ཌིའོ་ཀོལ་ལས། ཨ་ཚེ་ལྷ་མོ་དཔེ་དགའ་ཞིག་ཡིན་ཟེར། བློ་བཟང་ནི་ཁ་ས། ཁ་ས། ཅན་ཅན་ཆགས་མི་འདུག་ས་སྔོན་མ་འདྲ་བོ་རང་འདུག་ས། ཅན་ཅན་ཆགས་མི་འདུག་རོ། སེམས་པ་སྐྱིད་པོ་ཞིག་སེམས་པ། མི་ཚེ་ནང་དཔེ་ཆ་འདྲ་མི་འདྲ་གླིང་འདྲ་བ། ད་ང་ཚོ་ད་ལྟ་བདེ་སྐྱིད་དང་ང་ཚོ་སླེབས་མ་ར། བདེ་སྐྱིད་དང་བ་ཡི་དེ་བྱས། རེད། ཐག་རིང་པོ་ཐག་རིང་པོ་འདུག་ཐག་རིང་པོ། ངས་ཁ་སང་བདེ་སྐྱིད་ལ་ཡིན་གྱི། དགོངས་པ་ཞུ་མར་ནས་རྗེས་མ་རྗེས་མ་ཐུག་ང་ཚོ་ཨ་ཞང་ཚོ་ག་ཚོད་སླེབས་སླེབས་དང་། རྗེས་མ་ཐུག་ཨ་ཞང་མིང་ཧ་གོ་ཡ། བློ་བཟང་། ཨ་ཞང་ཟེར། ཁོ་ཚོ་ཨ་ཞང་མ་རེད། ཁོ་ཚོ་ང་ཨ་བུ་འདྲ་བོ་མ་རེད། ཁྱེད་ཚོ་ངའི་ཨ་བུ་འདྲ་བོ་རེད། བློ་བཟང་བློ་བཟང་། ཨ་བུ་བློ་བཟང་། རྗེས་མ་ལ། Really? རྣམ་རྒྱལ་པ་རའི་མ་རི། འདི་གསོན་པོ་རྒྱབ་ལ་ཡ། གསོན་པོ་རྒྱབ་དེ་རེད། རྣམ་རྒྱལ་ཆོག་ཡ། ཨ་ཞང་ཉི་མ་རྣམ་རྒྱལ་སློབ་གྲྭ། ཉི་མ་ཨ་ཞང་ཆུང་ཆུང་གོ་དེ་རྣམ་རྒྱལ་སློབ་གྲྭ་ཉི་མ་ཉི་མ་དེ་འགྲོ། འདི་རྗེས་ལ་རྣམ་རྒྱལ་ཧའི་སི་ཀུལ་འགྲོ། གོ་ཀར་ན་ཡ། གོ་ཀར་ན་གོ་ཀར་ན་འཛིན་གྲྭ་12་པ་དེ་རེད། འདི་ནས་ཁ་བ་ལ། You drink, you want wine? No? Wine don't want to do that wine. Wine do beer, beer पनि एउटा। Tashi, what do you want? No, nothing to drink. चिक्ने, त्यो चाहिँ drink दिन्छ। अनि साइडमा मा सर। ཆུ་ཆུ་འཐུང་ང་། ཆུ་ཆུ། ཁོ་ཚོ་ཚང་མ་ཆུ་དེ་སུ། ཁ་སང་ཨ་ཁུ་གི་ཡུ་ཊུབ་ལྟ་ཡིན་པས། ད་རེ་ཁོ་ཚོ་ཚང་མ་ཕན། ང་ཚོ་ཚང་མ་ལྟ་ཞིག་ང་ཚོ་ཡག་པོ་དེ་ད། འགྲིག་པོ་དེ་ད། ཁོ་ཚོ་ག་རེ། དཀོན་མཆོག་གསུམ། ང་ཚོ་ཡང་བོད་པའི་འདི་ཁོ་འདི་ཡ་ཨ་མདོ་གི་ཨ་མདོ་གི་གཞས་འཁྲབ་ཀྱི་ཡིན། འདི་མུ་སྟང་ལ་འདི་དབྱར་ཁ་ཅིག་སློབ་མ་དང་ཅིག་ཚུགས་དང་། ཁོ་བདེ་བ་བྱས་མ་དེ་ནས་ཅིག་ཡིན་རོ། འོ་དེ་ཏི་ཅི་ཏི་ཅི་ལེ། ཨ་དེ་དེ་ཤ་ཤ། ཨ་ཐུགས་རྗེ་ཆེ། ཝའོ། ཨ་ཐུགས་རྗེ་ཆེ། མོག་མོག་ཅི་བཟོ་རེད། མོག་མོག་ཅིག་ཨེག་སི་ཊ་ཡོད། དེ་ཕྲུ་གུ་མ་ཅག་ཅིག་དེ་སུབ་ཀྱི་ཡག་བྱ་འདི་ན་སྟོན་གི་སྟོན་གི་ཟ་ན། མོག་མོག་ཅིག་ཨེག་སི་ཊ་འདི་སུབ་མ་བཏོན། ཨ་ནི་མོག་མོག་དེ་ལ་བཞག་ཨ་ནི་ཨ་ཙར་དེ་སྤངས། མོ་ཉིན་བྱས་ང་ཚོ་དུས་རྒྱུན་ལས་ཁུངས་འགྲོ་དུས་དེར་གྲོགས་པོ་རེད། ཁོ་ཚོ་ནི་གང་བསྡད་མོ་རྒྱབ་ནས་བབས་དགོས་མི་མེད། ཨ་ནི་ཁོ་ཚོ་མ་མ་མ། རྒྱག་ཤག་ག་ཅི་ན་ཊི་ཀེ་ཊི་ཐོབ་ན་ང་ཚོ་ལ་ཡ་རེད། ང་ཚོ་ཊེན་གཅིག་པ་རེད། ཊེན་གཅིག་པ་མ་རེད། ང་ཚོ་གང་འགྲོ། ཁྱོད་ཚོ་གང་འགྲོ་རེད། ཁྱོད་ཚོ་ཊེན་འདུག་སི་འདུག་ང་ཚོ་ག་རེ་ཟེར། ཁྱོད་སུ་རེད། ངོ་ཤེས་མེད། ཁོ་ནི་ང་སྤུན་ཀྱག་རེད། ཁྱོད་ང་སྤུན་ཀྱག་རེད། འགྲོ། ཨ་ནི་ཁྱོད་ཚོ་ཤེས་ཐུབ་ལ། ཡ། ཡ་ཡ་ནི་ང་ཚོ། ར་ང་ཚོ་ད་ཁྱོད་ང་ཡི་ཕོན་ཡོད་ར། ཡ་ཡ་མཇལ་ཐུབ་ལོ། བའི་བའི། བའི་བའི། ཡ་ཡ། ཕོན་གནང་གི་གནང་གི་བྱེད་ལོ། ཡ་ཡ། ང་ཚོ་འདི་ནས་རེད།